ཡ་ཡེ། རྒན་ཁམས་བཟང་། ཁམས་བཟང་། ཁྱོད་སྐེ་ལ་བཏགས་བསྡད་ཀྱི་དེ་ལག་པ་ལ་བཏགས་བསྡད་ཀྱི་དེ་ནི་མ་བྱ་ར་རེད། མ་རེད་རྒན། ཅི་རེད། རྡོ་རེད། རྡོ། ཁ་རོ་ལོ་པོ་ལོ་ཟི་ཟི་རྡོ་བཏགས་མ་གཏོགས་ཅི་རེད་མ། ལ་ནི་མི་སེ་གཟི་བྱ་ར་ར་ཅི་བཏགས་ཀྱི་མེད། མེད་གི། ཡོང་མ་ལ་མི་ཤེས་གོ། དངུལ་ཅི་ཟེར་དགོས། ཨ་གི། དངུལ་ཅི་ཟེར་དགོས། སྐད་འཕྲིན་ཚུར་སྤྲད་ངས་ཁྱོད་རང་ཁུག་མ་བརྗེ་འོ་གོ། མ་གི་གེ་སེ། བུ་མོ་ཁྲི་2་ཡག་ཅིག་བསྐུར་འོ་གི། ཡ་གེ་སེ་ག་ས་མ་གི་གེ། ཁྲི་2་ཡག་རྫོགས་ཚར་ན་རྒྱུ་ནོར་རེད་དེ་གཉིས་ནོར་བཙོང་ས་བཙོང་ཚར་དེ། ཡ་འོ་ན་ད་རྫོགས་མར་བྱེད། ད་དགའ་ནི་རྫོགས་མར་བྱེད་བོད་ཉི་མ་ལ་བཙོང་། ཡ་ཡ་ཡ་ཡི་དེ་ནི། དེ་ནི་གེ། དེ་རེད་དགོས་ཀྱི་མ་དེ་རིང་ག་ཡོད། དེ་རིང་ཚོང་ཁང་བསྡད་དེ་གེ། ཚོང་ཁང་བསྡད་དེ་སོང་། ཨོ་གེ། ཡ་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 ཡ། ཁྱོད་ཚོང་ཁང་ནང་འཇའ་ཐང་ཚོང་ཁང་ག་ན་ཡོད་དེ་ལ་རེད། ཅི་བཙོང་མི་རེད། ཚོང་ཅི་རྒྱག་མི་རེད། རྒན་སྐེ་བཏགས་དེ་འདྲ་དང་རྣ་ཅོག་བཏགས་དེ་འདྲ་ཚོང་ཡོད་ལ་རེད། བོད་ཤིང་འདྲ་དང་ཤི་འདྲ་འདྲ། རྣ་ཅོག་རྣ་མིག་ཆུང་ཆུང་མ་རེད། དེ་མི་ཐང་ཆེ་ལ་བཏགས་རྒྱུ་རེད། ཡོད་གི། རྣ་མིག་ཧ་ལམ་མ་རེད། དེ་མི་དེ་འདྲ་ནང་ལ་བཏགས་རྒྱུ་རེད། ཆེ་བོ་གི་ན་ཡོད། ཆེ་ཆུང་གི་ན་ཡོད། ག་རེ། ཡ་ཡ་ཡ་ཡ། ད་ནི། ད་ནི་གེ། ཁྱོད་ཕ་མ་ཚང་མ་ལྷ་ས་ཡོད་ལེ་རེད་དོ། ཡོད་ལེ་གེ། ཕ་མ་ནང་ག་འདྲའི་བཟོ་དེ་ད་མདོ་སོང་ཁེ་ན་ནང་ང་གཉིས་ཁ་ཚང་རྩེད་མོ་ར་རྫོ་རེ་བྱེད་གྲི་པོ་ར་བཟོ་སྡོད་དེ། མི་དེ་ཡང་མོ་ཅི་ཡོད་ས་མི་ཁ་ཡོད་མི་གི་སེམས་མི་འདྲ་རྫོ་མི་ཅི་ཡང་གི་གཉེན་ཉེ་འདྲི་རྩ་ས་ར། མ་རེད་མ་རེད་གི། ངའི་ཕ་མ་ནི་སྒེར་གི་གནས་མ་ཀྲོང་ཁྲིན་ཕུན་ཚོགས་དེ་འདྲ་རེད། ཨེ། བདེན་པ་རེད། ཁྱོད་ད་ལྟ་ལྟ་དགོས་ལ་ར། བདེན་པ་རེད་གི། བོད་ཉི་མ་ལ་ཚོ་དེ་ནི་ང་འདྲ་མི་རེད་སྐོར། ད་དེ་དགའ་ཤོས་སྐྱིད་པ་ལྟ་བ་སྐྱིད་པ་རེད་གི་རེད་མི་ཚོ་ངས་ལས་ལས་ཡོད་ནའང་ཉེ་འདྲི་རེ་རེ་ཡོད་ན་ཅི་རྫོགས་ཤེས་མ་ལ། ཨ་གི། ཁྱོད་ཤ་ཉེ་མ་ཡོད། ཤ་ཉེ་སྙིང་པོ་གཅིག་སྙིང་པོ་གཅིག་སྙིང་པོ་དང་ང་དང་འབྲེལ་བ་ཅི་མང་གི་མ་ཟད་ཤ་ཉེ་མ་སྤུན་ཡང་ནང་མོ་ཡོད། སྤུན་ཡང་ནང་མོ་ཡོད། ཁྱོད་ཆེ་རེད་དེ་ཆུང་རེད། ང་ཆེ་ཟིག་གི་ན་ཡོད། ཆུང་ཟིག་གི་ན་ཡོད། སྤུན་ཡང་དུ་ཡོད། སྤུན་ཡང་ཟེར་ན་ཡོང་འདྲ་ཡོང་གི། ཡོང་འདྲ་དུ་རེད། ཅག་ཅིག་ཆོས་ལེ་རེད། དེ་ཕ་ཆི་མ་ཆི་མ་རོ། དེ་ཕ་ཆི་མ་ཆི་གི་ཁྱོད་སྤུན་ཡང་མ་བུ་མོ་དུ་ཡོད་རེད་ཟེར། དེ་འདྲ་མེད། འདྲི་ཅིག་མེད། མེད། ཁྱོད་ཁེ་རེ་བུ་མོ་རེད། ཡ་ཅི་སི་ཁྱོད་ན་བུ་གཅིག་མ་རེད་དེ་འགྲོ་དེ། ཡ་བོད་ཉི་མ་ལོ་ཚོ་ཐོན་ཐོན་བུ་གཅིག་མ་ཐོན་དགོས། ཡ་ཡ་མ་ལོ་ཚེ་རིང་འགྲོ་རྒྱུ་མ། བོད་ཉི་མ་ལོ་ཚོ་ཅི་འདྲ་ཞིག་གྲོགས་འདུག་འདི་ལས་ཀ་ཅི་འདྲ་ཞིག་ལས་ན་གྲོགས་དེ་ཟེར་ན། གར་ག་ཚོད། ད་ཕྱི་གཏོང་ར་འཚོ་བ་སྐྱེལ་ཁ་ཕྱི་དུ་ཁྱོད་རང་ཕྱི་ལ་ཁ་ཕི་ཕྱི་ལ་ཕི་ཁ་ཁ། ཡིད་བཟོན་འདི་ལས་འདོད་ན་ད་མི་བདེ་གི་ཅི་ཡོད་ཨང་ཡིན་གཅིག་མིན་གཉིས་ཕ་མ་གཉིས་མཉམ་ལ་འདོད་དགོས་ལེ་རེད། དེ་ཡོང་གི། དེ་ཤེས་མ་ཐེ། ཤེས་མ་ཐེ་ཨང་། དེ་མི་ཤེས་ཟིག་ཅི་ཡོང་དུ་འགྲོ་ཚ། ཁྱོད་སྙིང་པོ་བཙུན་ན་མ་ལེན་རེད་ཁྱོད་ནོ། གོ་ཅི་མི་ཟེར་གི། སྙིང་པོ་ཁྱོད་ཁྱེད་རེད་ཁྱོད་རེད། ང་ཁྱེད་རེད། དེ་སྙིང་པོ་ད་ཡོད། སྙིང་པོ་གཅིག་ཁྱེད་ཚོ་ཕ་མ་གཉིས་ལ་ཁྱེད་གཉིས་ཚེ་ཉི་མ་ཚོ་ཡོད་མ་ཡིན། ཨོ་ཡོད་མ། དྲི་གི་གཉིས་རེད། སྙིང་པོ་དེ་ལོ་ད་རེད་འགྲོ་རེད། ལོ་25། དང་ཚོད་ན་མ་ལོང་ཡོད་མ་ཡིན། ཨོ་ཡོད་མ། སྙིང་པོ་དེ། སྙིང་པོ་དེ་ལ་མནའ་མ་གཅིག་གི་ཕུ་དུས་བརྗོད་དེ་ད་ཡིན་ལོན་ནི་བུ་ན་ང་ཤ་པོ་ཆེ་བོད་ཉི་མ་ལ་བུ་མོ་གཅིག་མནའ་མ་ཡང་འོང་མ་ངོ་ས་གི་དུས་རྫོགས་དུ་འགྲོ། ཁྱོད་གཉིས་པོ་ལ་ཕར་མནའ་མ་ལེན་ན་ང་བུ་མོ་ཤ་ཚ་མོ་མ་ཅིག་སྟེར་རྒྱུ། མ་པ་འགྲོ་གི་ལ་མནའ་མ་ལེན་གི་ལ་གི། མནའ་མ་ཕི་ལེན་གི་རེད་ཁྱེད་ཚོ་ཁྱོད་ནང་ཕ། ཨོ་ཡ། ངས་ཟེར་གོ་ཨ་གི། མ་པ་མ་སོང་ན་དགོས་ང་གཉིས་ད་བདེ་ལ་ལ་རེད་ང་ཁྱེད་ཚོ་མ་པ་ཕི་བཙལ་ཆོག་རེད་ལེ། གཉིས་པོ་གི་མནའ་མ་ཚོས་ལོང་ནོ་ང་དེ་ཁ་ཕི་མ་པ་ཅིག་བརྗོད་དོ། མནའ་མ་དང་མ་པ་གཉིས་མ་འོངས་པར་ཆགས་དགོས་རྒྱུ་ལ་ཉེན་ཁ་ཡོད་རེད་འོ། དེ་འདྲ་རེད་ལ་གི། ད་ང་ཁྱོད་རང་གི་མ་པ་ཡིན་ཁོ་ཞིག་ཁྱོད་རང་གཉིས་པོ་དེ་ལ་མནའ་མ་ཅིག་ལེན་ཡ་ནི་མ་ཡིན། ད་ང་དེ་ཁྱིམ་ཚང་གཅིག་པ་བཟོ་ད་ལོ་ནི་ལོ་ཟླ་ཟླ་ཤོད་འདོད་གི་རེད་ལེ། རེད་གི། དེ་ཁྱེད་ཚོ་མནའ་མ་དང་ངེད་གཉིས་ཆགས་དགོས་རྒྱུ་ནི་མ་པ་དང་མནའ་མ་གཉིས་ཆགས་དགོས་རྒྱུ་འགྲོ་རེད། དགེ་དང་མནའ་མ་གཉིས་ཕར་འདྲེན་འགྲོ་ས་ཡིན། ཨོ་ཡ་ད་ཁྱོད་གོ་བ་ལེན་སྨུག་གཏོང་རོགས་ཨ་ཉུང་ན་ཨ་ཉུང་བོད་ཉི་མ་ལོ། ད་སྨྱུག་སྒྲ་སྤྲང་མོ་འོང་རྒྱུ་རེད་འཇིག་རྟེན་འཁོར་བ་པ་རྫོགས་གོ་ཁྱོད་རང་ཨུ་སུའི་ལོ་ཆུང་ཆུང་རེད་ད། ད་ག་ལེ་ག་ལེ་སྨྱུག་སྒྲ་མང་པོ་འོང་རྒྱུ་རེད། ཨོ་ཡ། ཨོ་གོ། ཨོ་ཡ་གི། ང་ཁྱོད་མ་པ་ཡིན་ཁོ་ཞིག་དོ། ཁྱོད་གཉིས་པོ་ལ་མནའ་མ་ཅིག་ལེན་རེ་ལེ་ཡ། ཨོ་གི། ཁྱོད་ཚོ་མནའ་མ་དང་ངེད་གཉིས་ཉེ་ཐག་ཅིག་མ་ལེ་ཡ། ད་ང་དུ་ཁོར་ཡུག་འགྲོ་ས་འདུག་ས་ཟ་ས་ཐོན་ས་གཅིག་རེད་འདུག་ལེ་མ་རེད། རེད་གི། དེ་ནས་ཉི་མ་གཅིག་ལ་ཆགས་དགོས་རྒྱུ་རེད་ཟེར་ཡིན་མནའ་མ་དང་ངེད་གཉིས། ཨོ་ཡ། ཨོ་ཡ། ཅི་ཅི་མི་ཤེས་ནི། ཅང་འོང་། ཅང་འོང་། ཨོ་གི། ཨོ་དེ་རྫོ་ལེ་དེ་ཤོན་ཤོན་སྡོད་གོང་དེ་གོང་ང་གཉིས་ཁ་ཁ་ཚོས་འདོད་ན་དགའ་རེད་ཟེར་ཡིན། ཨོ་ཡ་གི། ཨོ་གོ། ད་དེ་ཕུ་ཅུང་ཅོག་མ་སྡོད་ཨའི་ལག་པ་ནང་དུ་ཕར་དང་ཕི་ཡོ་སྐད་ཆ་ཤོད་དོ། དེ་ཅུང་ཅོག་ཕུ་མ་སྡོད་དོ། ཨོ་ཡ། ཡ་དེ་ནས་འགྲན་ཟླ་ཅི་འདྲའི་རྒྱལ་དགོས་ད། འགྲན་ཟླ་སི་ལན་གི། གི་ང་ཁེ་སོང་སི་ལན་ཡིན། ཨོ་ཁྱོད་ཁེ་ན་ངས་ཅི་བཟོ་དགོས། ང་ཕན་ཚུན་རྒྱལ་ལ་རུ་ཆི། ཡ། ཨོ་ཡ་གི། གཙང་མོ་ཡིན་ངས་ཁྱོད་འདོང་ཕན་ཚུན་500་600་ལྷག་ཙམ་ལ་ཡིན་ཁྱོད་ཁྲི་གཅིག་བཟོས་རྒྱུ། ཁྱེད་ཀྱི་བཀའ་དྲིན་ཆེ། ཉི་མ་ལོ་ཚོ་མང་ཡིན་ན་བཀའ་དྲིན་གཞལ་མ་འགྲོ་ཨ་གོ་ཐི། 家人们帮主播点点赞，点点赞。有票的话帮忙上一下票，加成，加成翻倍，家人们，加成翻倍。有票的话帮忙上个票，私人乐家。有票的话帮忙上个票，感谢送来的人气票，家人们，感谢送来的人气票。有票的话帮我上个票，谢谢送来鲜花，家人们，谢谢送来鲜花。有票的话帮我上一下票，首次礼物翻倍，家人们，私人乐家首次礼物翻倍。有票的话帮忙上个票，有票的话帮忙上个票，家人们。帮我点点关注，家人们。谢谢关注，谢谢关注，私人乐家。帮榜一榜二点点关注。帮主播点点关注。 7800་གཙང་བོ་རེད། དོ་དགོང་ངས་ཁྱོད་བཟོ་ཨ། ཡ། ད་ཨ་ན་ལ་སང་ཆ་ཅོག་བདེ་མོ་མང་པོ་ཡོད་འགྲོ། གནས་མ་ཡིན་དང་རྫུན་མ་ཡིན་ཅི་མི་ཤེས། འགའ་རེ་གི་ཁ་རོ་སེམས་ཁམས་དཀྲུགས། སེམས་མྱི་ཕ་རོལ་པོ་མྱི་དེ་སེམས་སྐྱིད་པོ། གུ་ཡངས་དྲང་མོ་བསྡད་འདུག་དྲན་ཏེ་དེ་ལ་ཁ་རོ་རི་གཟར་ཕྲག་དོག་བཟོ་སེམས་ཁམས་དཀྲུག་མི་དགོས་ཡོད་ལེ་རེད། འགའ་རེ་ཤི་གི་སེམས་སྐྱིད་ལོ་གཅིག་གི་གི་རྫོང་མི་ཡོད་ལེ་རེད། ཅི་ཡིན་མི་ཤེས། དེ་གང་ལྟར་ངའི་རྒན་མོ་རེད། ཁོའི་རྒན་མོ་རེད། རྫི་ཟེར་རྫོ་བདེ་མོ་མང་པོ་ཡོད་འགྲོ་ཁྱོད། དེ་བདག་པོ་ཨེ་ཡོད་ཅི་མི་ཡོད་ཨེ་ཡོད་མི་ཡོད་ཅི་མི་ཤེས། ད་གང་ལྟར་ཅི་ཡིན་མ་མ་འོངས་པ་ལ། ཀ་རེ་ཀོ་རེ་ཚ། ཨ་ཅག་ཟ་ཁྲེ་ཆེ་ས་གོ་ཆོད་དེ་ན་ཅི་ཤེས་དྲན། ང་རོ་གི་མི་དེ་ཡིན། 你下播的话跟 好的，发送一个，好的，好的，大哥。有事吗？有事吗？ དེ་འདྲ་རེད་འདུག་རེད། ད་ཁྱོད་རང་ཅི་ཡིན་ན་ཅི་མི་ཤེས་རེད་ལ་མེད། ཨོ་གེ། ཁྱོད་ལ་དགའ་བདེ་མོ་མི་ཚང་མ་དགའ་ལེ། ད་དེ་རིང་ལྷ་འཕྲུལ་ཀླུ་འཕྲུལ་ག་ན་ཕོག་སོང་ན་སྤྲོ་པོ་ཙེ་བཙོང་ཁུག་པ་ཡོང་། འཛམ་བུ་གླིང་གི་དེ་བོ་ལ་མྱི་མང་པོ་ཡོད་ལེ་རེད་འདུག་རེད་ལ་ཡ། ཨོ་གེ། ཁ་ངོ་ཀ་ཁ་ཆེ་ཤོས་རེད། མི་གི་ཤེས་རྒྱུ་རེད། གླུ་ལེན་ལུགས་རེད། སྐད་ཆ་བཤད་ལུགས་རེད། བུ་གངས་ཕྲུག་པ་དེ་དགའ་ཆེ་ས་ཅི་མེད། ནང་མོ་ནང་མ་དགའ་ནི་མ་དགའ། མི་ནང་མ་དགའ་ནི་མ་དགའ། ང་ནང་ན་གངས་ཕྲུག་པ་དེ་མི་ཚོ་དགའ་སྡོད་ས་ས་ཅི་འགྲོ་འོང་ས་མེད་བཟོས་ནས་སྐད་ཆ་ཡག་མོ་མ་རེད། ཆུ་ཚོད་2་ཚེ་སྐར་མ་2་ཤོད་དོ། ཨོ་ཡ། སྐད་ཆ་མ་ཚང་མ་ཚ་ཡག་མ་འགྲོ་མ་ཅི་སྐད་ཅི་ཐ་ཞིག་མ་རྒྱུ་མ་རེད་ནང་ལས་རེད་མ་ཤོད་ཨ། སེ་ཡི་ཅི་ཨོ་ཡ་གེ། བུ་མོ་རྣམས་མ་དགའ་ན་བུ་མོ་རྣམས་མ་དགའ། བུ་རྣམས་མ་དགའ་ན་བུ་རྣམས་མི་དགའ། ང་ལ་གངས་ཕྲུག་དཔལ་ལྡན་ལ་དགའ་ཟེར། གངས་ཕྲུག་དཔལ་ལྡན་གླུ་ལེན་ལེ་ཡིན་ནི་འདྲ། ཨ་ཡ་མྱི་བཟོ་ལེ་ཡིན་ནི་འདྲ། སྐད་ཆ་བཤད་ལེ་ཡིན་ནི་འདྲ། ང་གངས་ཕྲུག་དཔལ་ལྡན་དགའ་ཆེ། གངས་ཕྲུག་དཔལ་ལྡན། བུ་རྣམས་མ་དགའ། བུ་རྣམས་མ་དགའ་ན་མ་དགའ། བུ་རྣམས་མ་དགའ་ན་མ་དགའ། གངས་ཕྲུག་དཔལ་ལྡན་ནི་མྱི་བཟོ་ཆེ། རང་འཛམ་གླིང་ཐོག་མྱི་བཟོ་ཆེ་ཡ་དེ་གངས་ཕྲུག་དཔལ་ལྡན་རེད། ཨོ་ཡ་སྐད་ཆ་བཤད་ལུགས་སེམས་བཟང་པོ་ཡིན་ལུགས། ཨོ་ཡ་མི་ལ་རོགས་པ་བྱེད་ལུགས་ཡིན་ནི་འདྲ། དེ་རིང་མ་ས་ཡོད་ལ་མ་གྲོགས་པོ་ཚོ། གངས་ཕྲུག་དཔལ་ལྡན་ང་དགའ། གངས་ཕྲུག་དཔལ་ལྡན་ནི་འཛམ་གླིང་ཐོག་ཆེས་བཟོ་ཆེ་མྱི་དེ་རེད་གྲོགས་པོ་ཚོ། གངས་ཕྲུག་དཔལ་ལྡན་གྱི་བྱ་བ་ཅི་འདྲ་ཅིག་ལས་གི་བརྫིས་ན་ང་ཐན་ཐུན་སྐར་མ་5་ལ་མེད་རྫུས་གྲྭ་ལྔ་རྫུས། གངས་ཕྲུག་དཔལ་ལྡན་གྱི་བྱ་བ་ག་འདྲ་ཞིག་བརྫིས་ན་ང་ཐན་ཐུན་སྐར་མ་5་མེད། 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 གངས་ཕྲུག་དཔལ་ལྡན་གྱི་བྱ་བ་ག་འདྲ་ཞིག་བརྫིས་ན་ང་ཐན་ཐུན་སྐར་མ་5་མེད་ཟེར། དང་ཨ་ཁ་ཁ་དང་འོ། ནང་མོ་ཤ་ས་སྙིང་ཟ་རོ་བཟོས་དེ་ལས་དོ་དགོང་བོད་ཉི་མ་ལོ་ཚོ། འབའ་རྫ་ས་དང་འབའ་རྫ་ས་དང་འབའ་རྫ་ས་དང་ད་ལྟ་ན་ཨ་ཡེ། བུ་མོ་མང་པོ་འགའ་ཡོད་རེད། སྐད་རིང་པོ་མ་རེད། རྟ་ལྡེམ་ཤ་རྐང་རྐང་རེ་འགའ་ཡོད་རེད། ད་དེ་ན། ག་མོ་བཟོས་དེ་བ་ཡ་ཡེ། ཉ་ཡ་ད་ཁྱོད་རེ་དེ་འདྲའི་བཤད་གྲི་པོ་མུ་མཐུད་ནས་བཤད་གོ། ངའི་སེམས་ནང་ལ་དེ་ལུས་ལྟ་དུ་ཡོད་འདོད། སྤྱིར་བཏང་ང་ཁམས་རྫོགས་དུས་དུས་ཚོད་དཀོན་པོ་ནང་ནས་དཀོན་པོ་ཡིན། སྤྱིར་བཏང་ཁམས་མ་ང་། རྒྱ་ལ་ག་དུ་ཟ་བ་ཁམས་དེ་ན་དེ་ནས་ང་གཉིས་ག་ནས་ཐུག་དགོས་བསམ་གི། ས་ཁྲི་ག་ནས་ཆད་དགོས་བསམ་གི་གྲོས་གྲོས་མ་མ་ཀིར་བཟོ་གོ་མ་ལ། ཨ་ཡ་གི། མི་བྱེད་མི་བྱེད་མ་ལ། ས་ཁྲི་རེ་རེ་ཚ་ཆད་དགོས་ས་ཁྱོད་ཡག་ཞིག་རྫོགས་མི་དགོས། ངས་ཁྱོད་ཕིལ་བཀའ་དྲིན་ཆེ་ཟེར་གོ། 有很多装嘛行。老师。 ཡང་ད་དེ་རིང་ཁྲིན་ཧྥ་རེ་ལ་དེ་ཐེངས་མ་དང་པོ་ཁྱོད་མ་ཚུ་སི་ཅི་ལན་མང་ཟེར་ཏེ་ཐེངས་མ་དང་པོ་ཁྱོད་ལན། ཉི་མ་ལོ་ཚོང་ཡིན། 我去挖虫草喽。 དེ་རིང་དུ་ལན་དེ། 挖了好多个，我还没数呢。 ད་སྒོ་ཤོག་མ་ལན་ཁ་ཁོ་དུ་ལན་དེ། 二十几个，二十多。 ཡང་དེ་ནང་ནས་ཡ་ཡ་སི་ཤེ་སི་ཤེ་དུ་འབུ་དྲ་ཡ་སང་དེ་ཕི་ཀེ་རྗེ་ལན་དོ་དགོང་། 等一下打嘛，现在我人都没来。 现在打，打的话现在打。 བོད་ཉི་མ་ནི། 现在我没大哥。 ཨོ་ཡེ་ཀང་ཀ་ཁེ་པོ་ཡ། 但你刚刚开播也肯定有大哥哎。 ཉི་མ་ཨ་ལོ་ཚོང་། 当。 ང་ཕང་དེ་ངས་ཁྱོད་འབུ་སང་ཉོ་འགྲོ། ང་སྐད་དེ་ནི་ཁྱོད་འབུ་སང་ཀི་ཤོག་རིན་མེད་ངོ་། ཉི་མ་ལོ་ཚོ་གྲི་གི་公平 ཡང་བྱུང་དེ་མ་对不对？ 公平嘛，家人们，对我们家好像没有大哥，可老师一直有大哥的，真的是。 དེ་ཐ་ཀི་ཅོ་ཡི་ད་སོང་དེ་རྗེས་ལ་མེད། 姐姐姐姐姐姐，你看了，这话了，今天晚上俺个手连是那连去嘛，跟你去吃饭。 དེ་མི་ལེན་ཁྱོད་ཉོས་ཚད་དུ་མི་འགས་ཅི་ཤེས་རེད། 有时间和平一下，他在你直播间。啊，是是。可是关注吧的一千，这是1500是。 给俺个粉丝1500拉个谁？对对对。 到时候他做啥？不是嘞，冬虫夏草吃的话对身体好，家人们看牢的，看牢。可是不是把的多少多少钱了噻？1500。可是公主把的就是嘞，给公主把的就是，可是公主把的多少钱了？1500噻。不知道。1500。刚才有个女的，咱们两个打PK噻。哦，我看一下准卡有没有，准卡有的话，我们仨一起打。 没有，一起打了没？我你可以接那接。དེ་རིང་ཀུན་འབུ་གནས་མ་ཡེ་རེ་ན་ཤེས་ཤོག་ 话是谁？今天挖的，刚挖的，今天挖的。 མ་ཁྱོད་ག་ན་འཇོན་ད་ག་ན་འགྲོ་གི་རེད། འཇོན་ད་ལྷོ་ནང་འགྲོ་གི་ལྷོ་ནང་། གར་ཚུལ་བསྟན་དོ། 这些还没有啥没在修没啥。 ཨ་ཁེ་ཡི་དེ་འདྲ་འབུ་འདུག་དུས་རིགས་བོད་ཉི་མ་ལ་ཚོ་ཅི་ཡང་མེད། ས་ཤོད་མ་ས་རེད། ས་ཤོད་ཚང་ན་འདྲ་ཡེ་ལེ་རེད་དྲིན་དུ་ཤེས། ད་དེ་ནང་ནས་འབུ་སང་དེར་དེ་ན་སོས་ཤོད་ཡོད་སང་གི་ལ་དེ་སང་རྗེས་ལེ། རྗེས་ཡ་དེ་ཤོག་སོང་ན་འོ་གི་ནི་老师 གཅིག་གིས་ནི་ཡི་གེ་ལ་ལྟ་ལོ་བ་རིན་རོང་ཚོ་ལ་ས། ཉ། 今天开始了吗？是今天开，家人帮我一把。 如果我输了的话，你三个虫草，我给你一个虫草50块钱，50块钱给买。多少钱 ཟེར། 50块钱 གི་老师 གི་ཡིག་ཚད་དེ་རེད། 老师。 དེ་འདྲ་ཤོག་ཁོག་ལང་ལང་རེ་འབུ་རེ་ལ་སྒོར་མོ་50 རེ་ཁོས་རེད་ད་གོ། བོད་ཉི་མ་ལ་ཚོ། 500票不破的话再来没有。 500票没得了，བོད་ཉི་མ་ལ། 兄弟们，送礼物翻倍。 家人们现在不能能接连子吗？能接连个吗？ སྨོན་ལམ་རྒྱོབ། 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 པོ་ཀྲང་རྒྱོབ། སྨོན་ལམ་རྒྱོབ། ད་ག་ཅིག་ཏུ་ཉོ། པོ་ཀྲང་རྒྱོབ། སེ་ས་བ་ཁ་རྒྱོབ། ནེ་མི་གི་སྒོ་རྒྱོབ། ཟེ་སེ་ས་བ་རེ་ལེ་ད་ལོ་ཀུན་པོ། 今天晚上你只要一老师不是，但老师了，但是我给你老师不是过有没，但是没有惩罚的，这个我没破500票。500票没破。 啊，可是500 500多少的？你没有破500票的意思吗？ 对。 这个说，这个说了，不要不要不要。 做了什么吗？没事，我给你寄虫子。本来我想给你寄的嘛，哎呦，你不要这样说。 不用寄，不用寄，这个时候他说话，说话，说话，我忘了，叫人不忘了。这做的真你妈了，做，俺个俺家俺家多少个都是个这做的真。不好意思，家人们，你妈了。 老师，你这里有几个人？ 往后退，往后退！不要寄虫子的话，寄。 不是说1000粉丝给我寄。 哎，有其他惩罚，有其他惩罚，往后退。 喂喂喂。 你妈的，这小拉拉那些，实力实力没有，长相长相没有。 所以长相没有才没有实力，什么长相有那肯定有实力。 往后退，往后退。 啊，退多少？打门个。 干有了，就。 现在也得年是了，头长。呀。 你咋给的那样就？ 哎。俺的家人们，俺的上次老师给我寄的，这个是。 哪个？ 这个。 开玩笑的。 你自己脖子上面戴不是一个星期，然后给我寄的，这开玩笑的，还不承认。 打PK。 没有打PK，你给我寄的。 怎么样，被你妈了，我从来没有给你寄过东西呀。 这个家人们，上次我们来打PK，他输了给我。 哎，你妈了，这等着怎么怎么怎么么不伸手啊？ 呀，咱这些个的。咱们不要点一下关注。 གར་ག་ཚ་གར་ག་ཚ་ཅི་ཅི་བཟོ་ཅི་གི་འདུག་ཟེར་ན་བོད་ཉི་མ་ལོ་ཚོ། 欢迎家人们。 ད་ཐ་ན་ཧྥུ་ཀྲེན་ཅང་ང་ཙེ། ཁྱེད་གཉིས་ས་གི་ཐ་ན། 家人们。 冲刺没有打兄弟们，冲刺他没有500票吗？哎呀，500票有的话，我们冲刺赢了，不是赢了。 三、四、五、六、七、八、九、十。 可以了吗？ 不知道。就干嘛俺哥啊？ 啊？ 干嘛俺哥啊？ 干嘛给我领我？ 啥班的呢？ཉ། རྒན་ཁམས་བཟང་། ཁམས་བཟང་། ད་ཁྱེད་གཉིས་ཀ་ཁྱེད་གཉིས་ཀ་གྲོགས་པོ་གསར་པ་ར་རེད་ག་ངས་ཅི་ལན་ཡང་བཟོ་གོ། ཨོ་ཡ་བཀའ་དྲིན་ཆེ་རྒན། བཀའ་དྲིན་ཆེ་ཡ། ད་ཁྱེད་གཉིས་ལ་བསམ་ཚུལ་ཅི་ཡོད། ཡང་འདི་ན་ན་ཡང་འདི་ཚེ་རིང་ལྷ་ཞིག་ལ་ན་ན་ན་ཉ་ཡོད་ལ་མ་རེད། དེ་ནས་དབང་མོ་ལ་ཅི་འདྲ་རེད་འདུག་རེད་ད། ང་ལ་ཆོ་ཡོད་ལེ་མ་རེད། ཡ་ཡ། ཨ་ཡི་ཁ་ངོ་ཡང་རི་ལི་ཆེ་གྲི་པོ་ཤི་ཡེ་གོ་ཕ་བཟོ་ཕོ་མོ། རྩེད་མོ་བཟོ་རེད་ད་སྤྲོ་མ་ལོང་སོང་ང་། ཁ་པོ་དེ་མ་རྗེས་སུ་དགོས་ཁ་ངོ་ཚང་མ་ཚོས་རི་ལི་ཆེ་དུ་དུ་འགྲོ་བ་ཕ་བཟོ་ཕོ་མོ་མ་གཏོང་གཏོང་རུ་གྲོང་མོ་འཛོམས་གླིང་ཁ། ཡ་ཡ་ཡ། འདི་ཆེ་དུ་དགའ་མི་ས་སྙན་ས་མི་དགོས། བོད་ཉི་མ་ལོ་སོ་སྙན་ས་མི་དགོས་དེ་ནི་གྲོགས་པོ་རྡོ་རྡོ་དུ་དགའ་མ་སྙན་ད་བཟོ་དུ་དགོས་ལེ་མ་ཡིན། རེད་དུ་མ་རེད་ཡ། རྨོ་མོ་སོང་ནོ་ཅི་ང་ཅི་དགའ་མི་འདྲ་ཅི་ཨ་རེ་སྙན་རོ་བཟོ་ན་ཅི་ཤི་སོང་ནོ་ཡོད་དང་ཁ་རོ་ཅི་ལས་འདི་ལས་མེད་གྲོགས་པོ་བཟོ་འདི་ལས། མི་མི་གི། དེ་ཅི་ཡིན། སུ་དག་དགའ་མི་འདྲ་སྙན་ལྟ་བ་ནི་བཟང་འདི་ལ། ཨོ་དེ་དེ་རེད་སྐད་ཆ་བདེན་པ་དེ་རེད་ཨ། ཨོ་ཡ། ཡ་ད་ཁྱེད་གཉིས་ཆ་ཤེས། དྲ་རྒྱའི་རྗེས་དེ་ང་འགྲོ་ཡིན། ཨ་ཡ་ཞིག་གི། ཡང་མི་དགོས་སྒོ་གཞི་མ་ངའི་སྒོ་ཕི་ཅི་རོ་རེར་ཅ་ཨང་དུ་དེ་ལ་ཁུ་རུ་བཅུ་རྒྱུ་བཟོ་མ་འོ་ཡ་རྫོས་ཁོ་དེ་རེད་དེ། ཨོ་ཡ། ངས་རྫོ་རྒྱུ་ཕ་ཡག་ཚ་ཡག་བྱེད་དུ་ངས་ཚང་མ་དགའ་ལ་གཉིད་ལོ་རྡོ་ལོ་མེད་པ། ཨོ་ཡ། མི་གོ། ཨོ་ཡ། ཚེ་རིང་ལྷ་ཤིང་ནང་གི་དཔེ་རེད་བོད་ཉི་མ་ལ་མཚོན་ན། ཡ་ད་ཁྱེད་གཉིས་ཀ་གླུ་འདོན་ན་མི་ཆོག་ཅི་ཡོད། གླུ་འདོན་མི་ཤེས་ཨ། འདོན་མི་ཤེས་གི་ཁྱེད། གླུ་འདོན་མི་ཤེས་ཨང་། དེ་ནས་ང་དོན་རྒྱལ་རེ་དགོས་ད་ཁྱེད་གཉིས། ད་འགྲོ་བ་ཚ་པོ་གཉིས་ཀ་སྐེ་དཀར་པོ་དཀར་པོ་རེད་ཟེར་སྐེ་དམར་པོ་དམར་པོ་རེད་ཟེར་འཛམ་གླིང་གི་ནང་ཚ་པོ་གཉིས་དྲན་གི་ད་དེ་རེད། ཀ་ར་ཚུར་ལྟོས་དོ། སྐེ་ནི་དཀར་པོ་དཀར་པོ་རེད་ཟེར་སྐེ་ནི་དམར་པོ་དམར་པོ་རེད་དེ་མི་ཅི་ག་འདི་དགའ་རེད་ད་དཀར་པོ་དམར་པོ་གཉིས་བོད་ཉི་མ་ལོ་ཚང་། འཇིག་རྟེན་འདི་གི་སྟེང་ནས་འདི་འདྲ་ནག་མོ་ཚ་པོ་འགའ་ཡོད་ད་འདི་ནི་བོད་ཉི་མ་ལོ་ཚིག་ཡོད་པོ། ཐེངས་ཕི་གཉིས་ཚ་དུས་ཀི་སོང་ནོར་ཁོ་གི་ཟིན་འགའ་བཙལ་དུ་འགའ་རེད། བོད་ཉི་མ་ལོ་ཚང་། ཡ། ད་ཧྥང་ཏ་བཟོ་ས་སུ་ཚ་ལ་འགའ་ང་ཚ་ལ་འགའ་ཡ་ཧྥང་ཏ་བཟོ་ས། ཨ་ར་འདི་ན་འདྲ་ཀོ་ཀོ་གྲོང་མོ། ཁྱོད་ཕ་མ་ལོས་འདྲ་ཡིན་བསམ་གི་ཡ་ཞིག་ས་རྒྱ་ཆེ་ས་ཕུ་སོན་ས་རྒྱ་ཆེ་ས་ལ། དེ་རིང་པོ་མ་རེད་དེ་ཕི་ཕོ་ཁ་ཡིན། འོ་ཁྱོད་ཉལ་རོགས་ལོ། ག་རེ་ཕུ་ན་ཕི་སོན་དུ་སྒོ་རྩ་ཕུ་ན་ཕི། ཨའི། ད་འདྲ་གི་གཟུགས་ཁ་ལ་ཅིག་བོད་ཉི་མ་ལོ་ཚོ། ཤེས་པ་ད་དུས་ཤེས་ཀྱི་ཀོ་རི་བཟོས་ཏེ་ཅི་མ་ཡི་དོ་ས་མི་འགོ་འདི། ཉི་མ་ལོ་ཚོ་སྤུངས་ཐུག་ཅིག་ལ་སེམས་ས་ལས་སྡོད་ཤེས་འགའ་ཀོ་རི་བྱེད་དུ་ད། ཤེས་པ་ད་དུས་དོ་ཀ་ས་འགའ་བ་ཡོང་འདྲ་ཉི་ཤུ་ཅན་གྱི་མེད་ན། ཡང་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 ཡི་ད་ཁྱོད་རུ་དེ་འདྲའི་བཤད་ཀོང་ལག་པ་གཉིས་ས་ཁར་མི་ཚོས་ཧྥུའུ་ཀྲི་བཙལ་གི་རེའོ། དེ་སྨན་ཁང་ར་དེ་རྐང་པ་གཉིས་བ་ལང་ཕི་ཅི། ཨང་ཕི་ཅི། ཡང་ཨ་ཡི་ད་ཚང་མ་རྫས་མ་འགྲོ་འོ་གོ་དེ་ནི་ཡོ། ཨང་དེ་ཚ་རྫས་ཚོད་བྱེད་དུ་ཚང་མ་དགའ་ལེ། འགྲོ་ཡ་ཡུ་ཀྲོང་ཏུ་དགའ་དགའ་གི་ཆོད། ཨོ། བླ་མ་ཆེ་ན་མ་ཆེ་བ་ཡི་ད་མི་སྡོད་དོ། ཐོག་ལ་བསྡད་དགོས་རེད། ཡ་ཡ་ཡ་ད་ཧྥུའུ་ཀྲི་བཙལ་གི་རེད་ད། གོང་ཁྲི་དཔལ་ལྡན་ཚེ་རིང་མཛོད་ཅི་བཙལ་དོ། གོང་ཁྲི་དཔལ་ལྡན་ཚེ་རིང་། ཨང་དེ་འདྲའི་རེད་མ་སྤྲོ་ཡི། ལག་པ་གཉིས་ས་བཅག་གི་ར་གི་ཨོང་དོ་འོ་འདྲི་ཚོ་ཡོད་མང་དུ་ཁོ་མེད་དེ། ལག་པ་གཉིས་ས་བཅག་གི་དེ། ལག་པ་ཨ་འདི་གྲུ་མཇུག་ཚིགས་ཀ་ཡོད་རེད་ལ་ཚིགས། གྲུ་མཇུག་ཚིགས་ཀ་གཉིས་ཀ་འདྲི་བཟོ་བཙལ་གི་རེད་ཧྥུའུ་ཀྲི་བཙལ་དུ་འདི་ར་འདྲི་བཟོ། ཁྱོད་ཁོ་མེད་གྲུ་མཇུག་ཡོད་དགོས་སྐ། འདི་མ་ཡིན། ཨོ་གྲུ་མཇུག་ཚིགས་ཀ་གཉིས་མི་འགོད། ཨོ། ད་ཁ་ཁ་ཨ་འདྲི་འཛུལ་གོ། ཨོ། གོང་ཁྲི་དཔལ་ལྡན་ཚེ་རིང་འཛུལ་གི་ལ་རེད། གོང་ཁྲི་དཔལ་ལྡན་ཚེ་རིང་། ཚེ་རིང་། ཚ་ཚོ་བཟོ་མ་སྤྲོ་རུ་འགྲོ་ས་ད་རེད། ཚུ་ག་ལེ་མང་འདྲ་ཀུན་བཟུང་འདུག་ར་ཅི་བསྟན་མི་ཤེས། ད་ཡང་བསྐྱར་ཡ། ག་ལེ་ང་འདྲ་ཚུ་ཀུན་ག་ལེ་བཟུང་པ་མ་རེད་ཤེས་འདུག་གོང་ཁྲི་དཔལ་ལྡན་ཚེ་རིང་། ཨའི་ད་ལོ་སྐད་འབུམ། གོང་ཁྲི་དཔལ་ལྡན་ཚེ་རིང་། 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 ད་རེད་དེ། ད་མ་རེད་ན་དགོས་གནས་ཀྱི་ཐ་ཤལ་མ་དེ་དུད་འགྲོ་གྲོང་མི་བཟོས་ཏེ། བོད་ཉི་མ་ལ། ད་རྒྱ་ཆེ་ས་ལ་ཕེབས་སོང་། དགའ་དགའ་གོང་ཁྲི་དཔལ་ལྡན་རྨོ་མོ་ད་མཛོད་ཀ་ནང་ལ། དགའ་དགའ་གོང་ཁྲི་དཔལ་ལྡན་རྨོ་མོ་ད་དེ། ཨོ་ཨའི། བླ་མ་ཆེ་ཅི་མ་སྡོད་དུད་འགྲོ་གི་སྐད་ཤེས་ཡོད་ད་སྐད་དེ་འདྲ་དགོས་རེད་ཨ། ག་རེ་ཡོངས་རྫོགས་ཤེས་དོ། དགའ་དགའ་གོང་ཁྲི་དཔལ་ལྡན་རྨོ་མོ་ད། དར་གི། བླ་མ་ཆེ་བླ་མ་ཆེ་མགོ་གི་སྐྲ་ཐང་ཆེ་དགའ་ལ་ཡོད་སེང་རི་སྡོད་གི་ཟི་རྫོགས་སྐྲ་ཡི་ཆུ། དཀར་པོ་དམར་པོ་གཉིས་དམར་པོ་གྲོགས་སོས་བོད་ཉི་མ་ལོ་ཆུ། དཀར་པོ་དེ་ན་སྐད་བོང་ཆེ་བ། བོད་ཉི་མ་ལོ་ཚོ། ད་ཕ་ཕི་སུ། ཅི་མི་ཉེར་འདུ་ལེ། ཡ། ད་ས་ཆ་ཡོད་ས་དེ་ན་མི་དེར་གཏོང་རོགས་བྱེད་མི་དེ། འདི་ན་ཁྱོད་ས་ཨང་གི། ཁྱོད་ལུས་པོ་ཚང་མ་མི་རེད་ད། དེ་དང་འགྲོགས་ཁར་ཕ་ཡི་ཁང་པ་བཟོ་དུས་ས་ཆ་ཅི་འདོད་ཡོད་ར། ཁྱོད་དེ་ན་དང་འགྲོགས་སེ་རོགས་གྲོགས་མོ་བོད་ཉི་མ་ལོ། ཧང་ཕ་ཕི་ཧང་ཕ་ཕི་ཉིད་ཀྱི་དེ་ནས་ཡོད་ཙེ་དུ་དགའ་སང་གི། ང་ཡ། དེ་ནས་ཚེ་རིང་གི་ཁ་འདྲ་ཅིག་ནས་དགའ་སང་གི། དེ་ན་གྲོང་རེད་མི་འདུག་གར། དེ་ན་གྲོང་རེད་མི་འདུག་ད། དེ་ན་གྲོང་རེད་མི་འདུག་དེ་ནས་ག་ན་རེད་ས་ཨ་ན་ལ། དེ་ན་རེད་འདུག་ཁ་པར་ཡོད་ལྗོངས་རིང་ཚ་ཡོད་ཞོ་བ་དེ་ན་དགའ་ས་ཁ་པར་ཡོད། 这里看不到，就这样看到呀，对不对？ ཡ་ད་པི་ཙེ་དོ། ད། ཁྱེད་རྫོགས་གི་རེད་ཀ་ཁ་གི། དེ་སུ་རྫི་རྩ་བཞིན་དུ་དེ་རྫོགས་གི་རེད་རྫི། ཁྱེད་རྫི་རོགས་ད་སོང་། དང་ང་འདྲ་གི་མ་དྲན་དྲན་ཁ་བདེ་མོ་དྲང་མོ་ཕོ་དང་། དགའ་དགའ་གངས་ཕྲུག་དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད་རྫོགས་གི་མ་ཡིན། ཡང་ད་ལྗོངས་ལྗོངས་ཤི་ཤི་འཛོམས་ལས་ཁ། དུད་འགྲོ་གི་བཙུགས་པ་གྲོང་ཨ་ཁི། ད་རྩེ་གི་དྲི་ས་ཨང་གི། ཨ་རོ་རྩེ་ག་ར་ངས་རྩེ་གི་ཡོ། ད་རྩེ་དུ་ཀ་ནོ་དེ་རྫོས་དུ། དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད། ད་སྐད་སྒྲོག་རེད་སྐད་སྒྲོག་ཨང་། དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད། ཡ། ཡ། བོད་ཉི་མ་ལོ་ཚོ། བོད་མི་རིགས་གསར་པ་ཅིག་ད་ཙི། ཙེ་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 ད། དེ་ད་སོང་དེ་ར་ཙེ་ཙེ་ལོ་དེ་འདྲའི་རེད། ང་ལ་ང་ངོ་མས་ཙེ་མི་ཤེས་ཙེ། ཨོ་ད་ཙེ་ལོ་ཅི་རུ་ཤེས་དེ་ནི་བཟོ་དེ་དེ་དེ་ཡག་ཅི་བཟོ་ད་མ་ཤེས་དེ་ཐ་ཤེས་ཅི་རེད། ཨོ་ཀ་ཀ་གངས་ཕྲུག་དཔལ་ལྡན་རྨོ་མོ་ད་ཀ་ཀ་གངས་ཕྲུག་དཔལ་ལྡན། དང་ཡག་པིས་ཐོང་ཐོང་ཚོ་ལྗོངས་པིས་རྒྱལ་གི་སང་ག་དང་པིས་ཡག་ལྗོངས་རྒྱལ་གི་སང་ག་ཨ་འདྲི་ཚོ་ལྗོངས་གྲོགས་མོར་བལྟས་ད་འོ། ཙེ་གུ་ཙེ་གུ། ད་རེད་ཟེར། དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད་ལོ་རེད་ཟེར། དགའ་དགའ། དེ་འདྲ་ཡེ་གི་རང་། ཡ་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 གོ་རེ། ད་ཏོག་ཏོག་ཤེས་ཤོ་ཨ་ར། འདི་ནག་མོ་ཤོང་པ་གི་བོད་ཉི་མ་ལོ་ཚོང་གི། ད་ཏོག་ཏོག་ཤེས་དེ་མ་ལོ། ད་དེ་འདྲ་སོང་རྩིས་དུ་རེད་དེ། ད་རེད་མ་ཐེ་ལ། ད་སོང་རྩིས་དུ་རེད་དེ་ད་ང་མེད་ཤེས་དེ་ད་རོགས་མ་ཚ་ཤེས་མེད་ས། དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད་བཀའ་དྲིན་ཆེ། ཡང་ཨོ་དེ་འདྲ་རེད་དེ། དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད་བཀའ་དྲིན་ཆེ། བཀའ་དྲིན་ཆེ། དང་བཀའ་དྲིན་ཆེ་ཡོད་ནའང་འཕྲོ་བོད་ཉི་མ་ལོ་ཚོང་འཕྲོ། དགའ་དགའ་གངས་ཕྲུག་དཔལ་ལྡན་རྨོ་མོ་ད་བཀའ་དྲིན་ཆེ། ཨོ་ཡ་ཡི་ད་རེད་རེད། ད་མ་ཆེ་ན་མ། ཨ་ཡེ་ཤོང་པ་གི་འདི་ཀླད་པ་ཤོང་པ་གི་བོད་ཉི་མ་ལོ་ཚོང་གི། དྲ་ཅི་མི་ལྟ་གི་སོང་ཏོག་ཏོག་ཧྥོ་ཁྲི་ཙི་ལི་ཤེས་འགྲོ་སི་གི། ཨོ་ཡ་ཤེས་མི་རྣམ་པ་དེ་ནས་ཁོང་གཉིས་ཀ་ལ་མི་130་30་གི་རྐང་འགྲོ་རེ་རེ་རྒྱག་དགོས་རོགས་ཞེས་ཁ་དྲོ་ཁ་དྲོ། ཨོ་མོ་དང་ཚེ་རིང་ལྷ་ཤེས་གཉིས་ལ་མི་130་30་གི་རྐང་འགྲོ་རེ་རེ་རྒྱག་དགོས་རོགས་ཞེས་བཀའ་དྲིན་ཆེ་བཀའ་དྲིན་ཆེ་ཤེས་མི་རྣམ་པ། ཨོ་མོ་དང་ཚེ་རིང་ལྷ་ཤེས་གཉིས་མི་130་30་གི་རྐང་འགྲོ་རྒྱག་དགོས་རོགས་ཤེས་མི་རྣམ་པ། ཉི་མ་ལོ་ཚོ་ལང་ཚོ་ལང་ཚོ་རེད། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ་སོང་། ད་ཁྱེད་ཉི་མ་རྒྱ་གྲོགས་རེད་ཧྥན་སི་ལགས་ནི་སེམས་བདེ་སང་གི་དོ་དགོང་། བདེ་བདེ་རྒན་བཀའ་དྲིན་ཆེ་ཡོད་ཟེར། བདེ་སང་གི་བདེ་སང་གི་མི་ནི་བཀའ་དྲིན་ཆེ་ཞུ་བ། ཅི་ཟེར་བདེ་སང་གི། སྤྲང་མོ་བདེ་ས་སྤྲང་མོ་ནི། སྤྲང་མོ་བདེ་ས་ཡོད་སྤྲང་། བདེ་གིར་གཙོ་ཆེ་ཡ་བདེ་མོ་ཆེ་མོ་རེད་ལས་དགའ་ཅེ་ཡོད། མི་130་30་གི་རྐང་འགྲོ་རྒྱག་དགོས་རེད་ཤེས་མི་རྣམ་པ་ཁོང་གཉིས་མི་130་30་གི། ད་ལྟ་མི་30་30་རྐང་འགྲོ་རྒྱག་དེ་རེད་དེ་ཤེས་མི་རྣམ་པ་མི་100་རེ་གི་རྐང་འགྲོ་རྒྱག་ཚར་དེ་མི་30་30་གི། དབང་མོ་ལ་མི་30་གི་ཚེ་རིང་ལྷ་སྲས་ལ་མི་30་གི་རྐང་འགྲོ་རྒྱག་རོགས་ཤེས་མི་རྣམ་པ་ཁ་དྲོ་ཁ་དྲོ། ཚེ་རིང་ལྷ་སྲས་ལ་མི་20་གི་དབང་མོ་ལ་མི་20་གི་རྐང་འགྲོ་རྒྱག་རོགས་ཤེས་མི་རྣམ་པ། འདྲ་མཉམ་བཟོ་རྒྱལ་སྐབས་རྐང་འགྲོ་བོད་ཉི་མ་ལོ་ཚོང་གི། མོ་ཡ་མི་15་15་རྐང་འགྲོ་རྒྱག་དེ་རེད་དེ་ཤེས་མི་རྣམ་པ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཡ་ཚང་མ་ཡོང་མ་བཀའ་དྲིན་ཆེ་ཞུ། ཨོ་ཡ་ཁྱེད་གཉིས་ཕར་ཚུར་ཧུ་རྐང་བྱས་ནང་རྒྱུ་རྩེད་མོ་རྩེ་ཆོག་རོགས་གོ། ཨོ་ཡོ་གི། ཁྱེད་གཉིས་ཕར་ཚུར་རྐང་འགྲོ་བརྗེ་རེས་བྱས་དེ་ནས་ང་ཁང་ཁ་ཁང་ཁ། ཁྱེད་གཉིས་ཚ་ཚུར་རྩེའོ་ད་ང་ག་ས་ག་ལ་འགྲོ་དགོས་རེད་དེ་སེམས་བརྩེ་བ་དེ་ག་ས་ག་ལ་ཡོད་འདུག་ལ་རོགས་གོ། ཨོ་ཡ། ཐོག་མར་འདྲ་མཉམ་ལ་རེད་མི་ཚོས་ཁྱེད་གཉིས་ལ་འདེང་ཆུང་ཡང་དེ་མེད་ནང་ལ་འདེང་ཆེ་འགྲོ་ཟེར་གི་ངོ་ཆེ་ཆུང་ཡོད་དུ་སོང་ཟེར་དེ་འདྲ་ཅི་མེད་རོ། ཨོ་ཡོ་ཡོ་ཨོ་ཡ་གི། ཨོ་ཡ་གི། ཚེ་རིང་འགྲོ་རྒྱུ་ཆེ་ཉང་། ད་དགེ་རྒྱ་ཡོང་དགེ་རྒྱ་ཡོང་། ཚེ་རིང་མི་ཆོས་དེ་སྐུ་འབུ་ང་ཆེ་པ་རྒྱབ་གི་བསམ་གི་ཤེས་མི་ནམ་པ། གོང་ཁྲོ་པ་དེ་ཉོ་ཐོག་ཚ་རིན་ལྷ་ཅི་ཡིན་འགྲོ་རིན་འགྲོ་གི་ནས་དྲུང་དུ་སེ་ཉ་ཐང་། ཚེ་གི་ཡིན་དུ་ཁྱེད་ཁོ་ཁྱེད་ནི་དགྲ་ལྷ་ལས་བཟའ་འོང་ཐུང་འདྲ་གི་ཁྱེད་ཨེ་ཐ་ལ་ཡོག་པོ་ཁ་ཤས་འོང་ད་གི། ན་མོ་ཕ་ཅེ་གོང་ཁྲོ་པ་དེ་རེད་ཚ་རེད་ལེ། ཨ་ནུ་རི། ང་ཡ་སྐད་འདྲ་ཡ་འདྲ་རིང་འདུག་ངས་རྫུན་མ་ཙམ་མིན། ད་འོང་འདྲི་རེད་དེ་ནི་ཡག་མོ་རེད། བོད་ཉི་མ་ལོ་ཚོ་ནོ་མོ་འགའ་རེ་ཅི་འདྲི་རེད་འགྲོ་ཤེས། ང་རེ་ཡོད་དེ་མི་ཁྲག་གོ་རེད་པར། བོད་ཉི་མ་ལོ་ཚོ། ཁོ་ཁྲག་ཅིག་དེ་ལས་ཁོ་གྲི་ཁ་གྲི་ཁ་འདྲ་མི་འདྲ་ས་མི་དེ་ནི་ཆོག་གི། ག་ལྟ་གི་མི་ཤེས་ཡ་ཁོ། ང་གོ་རོལ་དུ་དགོས་མི་ཐུག་ཐེ་ཀ་ཚོས་ལྟ་མི་ཕོད། ད་ཅི་ཁ་པོ་ལོལ་ཕུད་ལྟ་དེ་རེད་ལྟ་ས་ཨ་འདྲི་རེད། བོད་ཉི་མ་ལོ་ཚོ། དེ་འདྲ་ནོ་མོ་མང་པོ་རེད་འདི་ཁོ། དངོས་པོ་ཁྲག་དེ་བྱེད་པ། དངོས་པོ་གྲི་ཀ་ནི་ཁྱེད་རང་མི་འགྲོ་ལེ་ད་མེད་བཏང་དེ་བས་སོང་། ད་དེ་ཁྱེད་མི་ཤེས་བལྟས་ནས་ཁྱེད་ཁོ་དངོས་པོ་གི་ཚུལ་མ་ཙམ་ནང་ཕ་ཁྱེད་ནི་འགྲོ་རིན་འགྲོ་ཤེས་ད། ཐོག་མ་ག་ལེ་དེང་སང་འགྱོ་དུ་དེང་སང་འགྱོ་གཏོང་མི་དུ་མ་གཏོགས་སོང་མི་གི་མ་རེད། ཡ་མི་ཨ་ཉོ་སོང་ཞི་ལི་ཡོད་དོ། ཡོད་དེ། ལྟད་མོ་ཆེ་མེད་དེ་ད་ཁྱོད་ཉོ་ཟེར་ཟེར་འོ། ད་ཕང་ནི་འབུ་ང་རེ་ཀ་རེ་ང་རེ་ཀི་ལེ། དེ་བས་ཀྱང་ད་འབུ་གི། རྒྱ་མོར་ཀི་གི། ཕེའོ་ཕེའོ་ཡི་ཆེ་ཁར་ཐེ་ན་ཀུ་ཡི་ཆེ་ཁར་མ་ཐེ་ཀུ་མ་ནེ། ཁྱེད་སང་ཡི་ཆེ་ཁར་ལ་བུ་ཐེ་ན་ཀུ། ཁྱེད་སང་ཡི་ཆེ་ཁར་བུ་མ་ཐེ་ན་ཀུ་མི་དགོས། ཆི། འབུ། དེ་ནི་ཆུ་ཕང་སང་ཆི་བས་ཆི། དེ་འབུ་ང་རེ་ང་རེ་ང་སུ་ཅོ་ང་བུ་ཀ་བ་དེ། ཁྱེད་སང་ཕང་ནི་ང་རེ་མ་ཕང་ནི་མ་ང་ཕང་ནི་ཅོ་ང་ཕང་འགྲོ་དེ། དེ་ནི་འབུ་ངས་ཀྱི་ག་ནས་ཉོ་འབུ་དེ་ངས་ཀྱི་ཁྲོན་ཧ་རྩེ་ལོ་རྩེ་དུ་ངི་ཆོ་ཁ་ཚོ་ཤི་རྫས་འོ་ལེ་དུ་འགྲོ་ཡང་འོང་། ཅི། ད་རང་གི་ངོ་ཤེས་ས་ལ་ཁ་པར་རྒྱག་རྒྱུ་མ་རྩ་རྩ་བ་ཉིད་ནས་དངོས་གནས་དྲང་ནས་ཁོ་མེད་དེ་མ་རྩ་ཡང་འོང་མི་ད། དེ་ནས། ད་ངེད་ཀྱིས་ཕང་ཚོང་ནི་ངེད་ཀྱིས་འབུ་ང་རེ་ཉོ་དགོས་ཤིག་དེ་ལ་མི་རེད་ཁ། འབུ་ཉོ་ལ་ཡང་ང་རེ་ཁོ་རྒྱ་ཡོང་། དེ་ནས། ང་ཚོ་གི་འབུ་ང་རེ་ང་རེ་གེ་དྲི་བ་ཤོག་དེ་རེ་རྒྱ་མོ་ས་གོ་ཟེར་འདི་རེད། དུ་ཡོད་རྫོ་ལ་ཨ་མེ། དུ་འགྲོ་པ་དེ་ཚོ་ད་ལྟ་མི་འདུག་ཟེར་ལེ། དུ་ཡོད་རྫོ་ལ་དེ་ནས་ཁྱེད་ཚོ་གི་དང་ངའི་སང་ཕང་སང་རྫོ་ལ། གི་གི་ཅག་དུ་ལྷ་ཤིང་ངའི་སང་གི་འབུ་ང་རེ་ང་རེ་ཀོ་དགོས་ཤིག་ད་ལེ་མི་ད། དེ་ང་ཀོ་རྒྱུ་ཡ་ཉོ་ལེ་མི་ཡོང་། འོ་རེད་ལེ་ཡ་ཆུ། ང་འབུ་ཀོ་འགྲོ་ནི། ད་རེས་ཉིས་ཐིག་སི་ཡ་བཟང་། ཉིས་ཐིག་ཀོ་ཚ་ཡི་ད་ང་ཀོ་རྒྱུ་ཚེ་ལྷ། དེ་བས་ལས་ཉི་མ་ལོ་ཚོ་ནག་མོ་སྤྲང་མོ་ཅན་གི་ད་འདི་འདྲ་གི་ནག་མོ་ཕྱིར་སྡུད་ཆེན་པོ་བརྒྱད་དང་གཉིས་བྱས་ནི་རེད་མ་ཉོ་ཁོར་འཇིག་རྟེན་མགོ་བུ་ཚེ་ཡོད་ས་མི་གི། ད་ངོ་མ་ཧ་ལས་དུ་དགོས་ཟི། བ་ཡ། ཕི་ཁེ་ཏལ་དེ་ཡིན་ན་རེད་ད་ཅི་ཅི་ཚོ་རེད་གི་ཚོང་ཁུག་ལྟ་དགོས་ན་རེད་འབག་ཀོ་དགོས་ན་རེད་ཕྱིར་སྡུད་ལྟ་བ་དགོས་རེད་ཡ་ད་ཕི་ཁེ་རྒྱ་ཡོད་ཀྱི་ཐད་གཏོང་བཟོ་རྒྱུ་རིང་ཁྲོད་ནས་རྒན་ཉོ་དགོས་ན་རེད་ར་སྤྲང་མོ་རེད་འདི་ཡ། དངོས་པོ་ཁྲ་ཅེ་ཅི་ལྟོ་ཕོ་ས་འོ་ནི་འབུ་ཉོ་ནི་རྒན་ཉོ། དེ་ཆེ་ཀ་བས་ས་ད་ལ་འོ་ཉེན་ཁ་ཉེ་མོ་གོ་ལོ། པོ་ནུ་བའི་དེལ་དེ་ཚི་ཚི་ང་ཡང་ཆེ་ཕན་ས་ད། ཉི་མའི་འགའ་འབུ་ཉོ་ཡིན་འགྲོ་རྒན་ཉོ་ཡིན་འགྲོ་ཚེ་མི་འགའ་རྒན་ཉོ་ཡིན་འགྲོ་རྒན་སྤྲད་ཡིན་འགྲོ། ད་ཅི་འདྲི་རྗེས་ན་རྗེས། ད་དུང་ཆི་གོ་ལེ་རྫོ་ལ་ཆུ་རྡོག་རྡོག་དེ་ཡིས་སི་དེ་ངས་གི་འབུ་པ་རྫོ་ལ་ཨན་སི། ཨང་ཁ་རོ་འབུ་15་ཆུ་ཀོ་ཧོ་ཛོ་ལེ། འབུ་སྒོང་པ་ཅི་ཟེར་ལེ་མེད། ད་རྒྱ་མོ་ལ་འབུ་ཡག་ཡག་ཐོན་ཅིག་སྒོར་མོ་100་རེ་རེད་ཟེར། ངས་སྒོར་མོ་100་རེ་ལོང་ལེ་ལྟོས། འབུ་ཉལ་ཁུལ་སྒོར་མོ་2000་གཞན་ཉོ་ཚར་ལེ་རེད། དེ་ད་རྒྱ་མོ་གི་ཧྥན་སི་མི་ནོ་ངའི་ཧྥན་སི་མི་ནོ་ཚང་མ་ཤེས་དེ་རེད་དེ་རེད། ངུ་བོ་ཁོ་གི་མཐོང་དྲན་རེད་ད་རྫུ་རྫོ་ལེ་རེད་ད། ད་ང་ད་རྒྱ་ས་རོ་ས་གི་ཕ་སི་པར་རྒྱ་མོ་བོད་ཉི་མ་ལོ་ཚོ་ཨ་སུན་ཏི་འགྲིག་ག་བ་སྐུ་ར། ཐུན་ས་རོ་ས་གི། ཁོ་རྒྱ་མོ་ཆེན་ཅི་མང་པོ་མར་བཤད་ས། ཨ་རེ་དེ་ཉིད་ཁོ་དབྱར་རྩྭ་དགུན་འབུ་ཐང་ཆེ་ག་ལས་མོ་ལོ་ནོ་ཙེ་རྫོན་འདྲེ་ཤང་ཁྲང་ད་དེ་མི་རིགས་ཧྥན་སི་ཁྲི་བརྒྱ་དུ་བཅུ་དྲུག་ཡོད་རེད་དོང་ཡིན་ནོ། དེ། དེ་ངའི་འབུ་ཐང་ཆེ་ག་ལས་རར་སྒོར་མོ་2000་གཞན་གོ་ས་ཕ་སྤྲིན་རྒྱུ་འདྲེ་ཞིག་པོ་ད་ཀ་ལས་ཡིན་མོ་ལ་ཨ་རེ། རྡོ་དོང་ར་ཤེས་བཞག་ན་རྒྱ་མོ་དེ་ལ་ཆུ་ཙི་རྡོ་རྒྱག་དགོས་འདུག་ལ་རེད། རྒྱ་མོ་ཙི་རྡོ་ཅིག་རྒྱག་གི་མ་བདེ་བ་ཧྲི་ལི་ཆེ་ཁེ་འགྲོ་ལ་རེད་ཁོ། ཨོ་ཡ་ཨོ་ཡ་ཨོ་ཡ་ད་ཆི་ཟེར་ན་བས་ང་ཆེ་ཁོ་ག་ན་འཐེན་ན། ད་ར་རྒྱལ་ཆོ་ཁེ་དེ་ངི་ན་ཅི་ཡོང་རྒྱུ་བཤད་དེ་དེ་ངེ་ནོ་དྲི་བ་དེ་དེ་མ་རེད་མི་ཚོ་ཕ། མ་རེད་མ་རེད་དེ་བཙོང་པ་མ་རེད། བང་ཧྲི་རེད་བང་ཧྲི། ཅ་ར་དང་པོ་ནས་སྐྱེ་བ་ཡ་ཐོག་དེ་ལ་རྒྱན་དུ་དེ་གཉིས་ཀ་རྒྱ་ཆོ་བཟོ་མི་ང་མང་ལེ་རེད་མི་སྒྲོང་། རྒྱ་མོ་ལ་བང་ཡིན་ད་གི་རྒྱ་རྒན་གཉིས་མ་ཚོ་ཡོད་ལེ་མ་རེད། ངའི་ཀླད་པ་སྤྲོད་འདི་བང་ཧྲི་ལྟ་ཡིན་འདི་ཏག་ཏག་ང་ཁེ་སོང་ཟེར་དེ་གཉིས་ཀ། དེ་རིང་གཅིག་ལྟ་ཡིན་འདི་རྒྱ་མོ་དེ་རིང་བང་ཧྲི་རྒྱན་ཡོད་འདོད་ལེ་རེད། ངེད་ཚོ་བང་ཧྲི་ལ་སྐར་མ་1800་རིང་གི་ཟེར་རྒྱ་མོ་གི་བང་ཧྲི་ལ་སྐར་མ་2400་འགྲོ་ཚར་སོང་དེ་ནི། ལྟོས་འདོད་ཅི་རེད། ཅ་རང་དང་པོ་ནས་སྐྱེ་བ་ཡ་ཐོག་དེར་སྐར་མ་མང་ཉུང་ཙམ་འགྲོ་ལེ་རེད། འདྲ་དེ་བས་ཁོར། ཨེ་ཕ་ཟོ་དེ་ཆོག་གི་མནའ་མ་ཚོགས་པ་ནང་བཙན་འབུལ་དགོས་ལ་རེད། མནའ་མ་ཡང་མ་རྩ་གི་གི་རྒྱ་ངའི་ཡིན་ནི་ཁ་རོ་སེ་རི་ཁ་དེ་ལ། གི་གི་རྒྱ་འདི་གཉིས་བཙན་ཞིག་མ་ཚོ་མནའ་མ་ཚོགས་པ་ནང་ནས་མ་རྩ་ཆ་མ་རྒྱ་ཡ་འཛོང་ལེ་གི་དང་ད་གི་ཐང་ཆེ་མ་རྩ་མ་འབོད་ཡ་རང་གཞུང་སྐྱེ་འོང་མི་ཡོད་ན་ད་གོ་ཟེར་འདི་ནི་ར་བཙན་བཙན་ཞིག་འདི་ཐ་ལ་ད་མ་རྒྱལ་བཙན་ཟིན་བོད་ཉི་མ་ལོ་ཚོ་དོ་ལེ་མ་བཙན་ཟིན། མུ་པོ་ཁྲ་རྒྱའི་མནའ་མ་ཚོགས་པ་ནི་མུ་གི་མནའ་མ་སོན་གྱི་སོ་ནུ་དེ་ཙང་ཚ་པོ་བོ་རོ་གོ། འོ་ད་མནའ་མ་ཚོགས་པ་ནི་ཧུ་ཐུ་ཅི་འབོད་གི་ཐུ་རེ་ཐུ་ན། བོད་ཉི་མ་ལོ་ཚོ་ཨ་དེ་གི་ངོ་མ། མནའ་མ་ནི་འབུ་གོས་འགྲོ་ཚ་ཡི་རིག་པ། འབུ་གོས་མ་སོན་ཚོ་འོང་ནི་ཁྱི་ནང་ལ་ཤ་རྒྱག་པ་མི་མནའ་མ་མང་པོ་བསྡད་དེ། བོད་ཉི་མ་ལོ་ཚོ་རེད། ཉི་མ་ཅ་ང་མོ་ར་ཐོན་མཚན་ཕི་ཅུ་ར་ཐོན་བསྡད་མི་དེ་འདྲ་མང་པོ་བསྡད་དེ་རེད། ང་ལ་དེ་འདྲ་མནའ་མ་མང་པོ་ཡོད་རེད་ལེ། 不是吗？ ཡ་ད་ངས་ཚེ་ཁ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 ་རྗེས་ཨ་སི་དམ་པ་དུ་ཅི་མི་རྗེས་ལེན་ངེས་ད་ཆེ་སོ་ད་བོད་ཉི་མ་ལོ་ཚོ་རྒྱུ་མེད་ཐོག་སེ་ཀི་མེད་ཁ་ལེན་ངེས་དམ་པ་ཅི་རྗེས་ཨ་ཁོང་རྗེས་ནས་མི་སྐད་ཆ་ཡག་པོ་དེ་ཤེས་ཐི། 你们在打本事吗？不是打总吧？总吧，去帮一下，没人 ཁ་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 རྗེས། ད་ངས་ཧྲི་ལི་ཡོད་དེ་མི་འདྲ་ཅི་ཡིན་ན་ངས་བོད་ཉི་མ་ལོ་ཚོ་དབྱར་རྩྭ་དགུན་འབུ་རྒྱ་མ་གོང་རེ་གོང་རེ་རྗེས་ས་རེད། བོད་ཉི་མ་ལོ་ཚོ། 上个日期就老大老大老大那个交个朋友。 哥，真的不要不开心了，必须要开心。 好不好，老大？ 对不对？ 你都 那就是不开心的话，就是。 感谢孙大南家兄弟。 有什么用吗？最主要是 能不能帮个忙？ 有什么误会的话，就是彼此要解释，对不对？ 你跟粉丝这么多。 事情说开了就OK了嘛。这样以后能帮助到。 说吃饭，唱歌马上去了。 ཨ། འགྲོ་རན་ཚ་སི་ཁྲི་པ་རྫུན་མི་ཚ། ས་རྒྱ་ཆེ་སར་སོ་ས་རྒྱ་ཆེ་སར། འདི་སྣ་ཤོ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 ། 很野的，家用对他很野的，狠狠的。 干什么工作的？ ཁོ་ར་ཁོ་ར་པ་དེ། 我上次好像听你说是。 ཁོ་ར་པ་དེ། ཨ། དེ་ན་ཁྱེད་པ་འདི་འདྲ་ཁོ་ཁོ་ཨ་འཕྲ་ཁ་རྒྱ་རྒྱ་རྒྱ། ཨ། དེ་ན་འཕྲ་ཁ་རྒྱ་རྒྱ་ཁྱེད་ཁོ་ཧོ་ཟེ། ཏན་ཏན་ཙ་ཨ་ཅག་རམ་ཏན་ཏན་ཙ། ང་ཚོ་ཆེ་ཡ་བཟོ་ས་སོ་ས་ད་གོང་ཁྲ་པ་དེ་ཆེ་ཡ་བཟོས་ད། ཨོ་ལ་སི་ལ་སི་ང་། ཨོ་ལ་སི། ཨོ་ཁ་གེ་ཁ་གེ་ཡང་གི་ཡང་གི་ཡང་གི་ངོ་མ་ཡང་གི། ཏན་ཏན་ཙ་ཨ་ཅག་རམ་ཏན་ཏན་ཙ་ལྗོན་གོར་བརྗོད་དུ་མི་རེ་རེ་གི་ལྗོན་གོར་བརྗོད་དུ་ཡ། རྗེས་པ་དཀར་པོ་རེ་རེ་བརྗོད་དན་ཚད་དང་སྙོམས་པོ་བརྗོད་དུ་དགའ་དགའ་ཐམས་ཅད། ཁོ་རེ། ཤེས་རེད་དོ། ང་ནི་མ་རྩ་མི་ཤེས་དུ་ཁྲོ་བ་ཧི་ཡིན་དུས་ཀྱི་འཇམ་དབྱངས་ཧི་ཧི་འདི། ཁོ་ཁྲ་ཁ་རྗེས་ཅི་མ་འགའ་ངའི་མགོ་རྗེས་གོ་ནི་ཆུ། ངའི་མགོ་ཁྲ་ཧ་ཅི་ཅི་ཅོ་རིན་ཅི་མི་ད་ནི། ཁྱེད་དཔལ་ལྡན་དཔལ་ལྡན་ང་འདུག་འདུག་ས་ཁྱེད་ཁྱེད་ཁྱེད་རྗེས་ཐོ་ས་མི་དགའ། ད་ཆུང་ཆུང་དེ་ཁྱེད་ཁོ་གི་སོང་སོང་ཉུ་ཡི་སོང་། ཕ་ཅི་དང་འདྲ་ཅི་མི་ད་ནི། འཇི་དང་འོང་། ཨོ། ཅི་ཁ་རང་ལ་རྒས་ཤོང་ཅི་ཅི་ཟེར་ཟེར། ཙི་ནི་ཟེར། འཇོན་ད་ལྷ་ཅིག་ཆོ་ད་ཀི་ཇི་ཅི་ཧོ། ང་ཡོད་རེད་རྒས་ཉ། ཨོ། དེ་སི་དེ་སྔས་དེ་ན་ཤོག་ད་དོ་དགོང་མི་ས་ཁོ་ཉིན་ཐོ་ཁོ་མ་འདྲ་ལེ་ང་སྤྲ་མོ་ལོང་གོ་ཁོ་ང་། གོ་དེ་ལེ། མི་ས་ཁོ་དོ་དགོང་ཉིན་དུ་ལེ་མ་འདྲ་ལེ་གི་ད་ས་ང་སྤྲ་མོ་སྤྲོ་སྤྲ་མོ་ལོང་འགྲོ་དུ་ཁྱེད་འགྲོ་འུ་ཤི་རེ་ལེ་ཆོག་གི། ཡ། ཨོ། ཅི་དང་དེ་ཨ་ཙོང་ཅི་དང་དེ་ཨ་ཙོང་། ཨོ་ཡ། ཁྱེད་རི་ཟླ་ཡག་མོ་རི་ཤེས་ཟླ་ཤི་མི་ནམ་ཨ་རེ་དོ་ཆེ་ཡིག་ཡག་མོ་མི་རེད་དོ། ཡག་མོ་མི་རེད་དོ་ཁོ་ཁྱེད་རི་ཟླ། མི་ཤེས་དེ་ཁྱེད་རི་ཉེ་ཤ་ཡེ་དོ་ཡང་། མི་ཙི་མ་ལ་མོ་ཙི་མ་ལ། མི་ནས་གྲོ་ནས་ཅི་དེ་མི། ཁྱེད་འོ་འདྲ་རི་ནི་མི་ད་རི་དངོས་པོ་ཁྲ་ཅི་ག་ཤེས་དུ་ཚོ་ཡོང་དུ་ཁོ་ཁ་པར་དུ་ཁྱེད་རི་ཟླ། འགྲོ་ཉི་མ་དུས་སུ་གྲོ་རེ་ཉི་མ། མ་ན་ཚ་ས་ད་ཅི་མི་རིག་དོན་ལས་ས་འགའ། ཨོ། ཅེས་ཕ་བཟོ་བོ་དུད་འགྲོ་དུད་འགྲོ་དུད་འགྲོ། ཨོ། ཨོ། དེར་དེར་དེར་ད་ཁྱེད་ཚ་བའི་མ་འགུལ་དངོས་པོ་ཁྲ། ང་སྤྲ་མོ་སྒོ་ཞེ་སྡང་ཆེ་ཟེར་ན་ད་དོ་དགོང་དུག་རྫས་ཆེ་ཟེར་ན་ཆེ་གོ། དངོས་པོ་ཁྲ་ཅིག་མི་ས་སྔོན་མ་མ་འདྲ་ལེགས་ད་ཆོ། ང་ཆེ་བའི་ཅི་ད་ན་ཅི་ཡ་འཇོན་ད་ལྷ་ཅིག་ཡ་མོ་རི་དེ་ཐེ་མ་གཉིས་མི་སུ་མི་གོ། ང་ཅི་ཟེར་གི། ནང་ཆོས་རྫོང་དུ་ཅི་དེ། འཇུག་པ་ཞིག་ང་འགྲོ་རན་གི། བེ། མ་རེད་མ་རེད་མ་རེད་ཨ་ཧ་ཧ་ཙུ་ཙུ་སྒོ་མ་གཏོང་། ཨེ་ཨོ་ཡ་ཨོ་ཡ། ད་རྗེས་མ་དེ་ལ་དངོས་གནས་དྲང་གནས་དེའི་ཟེར་དོ་ཆེ་ཟེར་འོང་། ཡ། ཀོ་ར་རོ་བ་མོང་སི་ཀོ་ཀོ་ཅི་ནུ་ན་ཚོ་རྗེས་ནི་ག་ལེ་ཤོག་དུ། ཡ། མ་ད་དེ་དེ་རེ་སྡུག་རྩ་ཆེ་ཡ་དེ་ད་རོ་རེད་མི་ད། ཡ། འཇོན་ད་ལྷ་ཅི་ཅོ་ཨ་ལོང་ཨ་ལོང་ཕ་ག་ཀོ། བ་བུ་ཅི་མ། ཨོ། ཕ་ག་ཕ་ག། ད་དེ་དངོས་པོ་ཧྲ་ཅིག་འུ་དེ། རྩེད་མོ་དེ་ཡིན་ཚ་ས་མ་ཚ་མི་དེ་ཁོ་རེ། འཚོ་བ་མ་ཚ་འདྲ་ཁོ་དེར་དངོས་པོ་ཧྲ་ཅིག་ཨ་ཤི། ཁོ་ཤི་མ་འགྲིག་གི། ཧ་ར་ཤི། ཅི་རིང་གི། ཁི་ཁི་ལོ་ཧྲི་ཆུ་ཚོད་10་གི་ཐོ། 我没有破百。 ཨོ་ཡ། ཁྲིན་ཏག་ཏག་ཏན་ཏན་ཙ་ཅ་རམ་ཏན་ཏན་ཙ། ཡག་མོ་ཡག་མོ་འགྲོ་གི་ཁར་ཧུ་སྒྲ་ཅན་མ། ཨོ་ཡ་ཨོ་ཡ། ཚེ་རིང་བཀྲ་ཤིས། བཀའ་དྲིན་ཆེ། ཁྱིམ་མི་རྣམ་པ། ཁྱེད་རྣམ་པ་གི་དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་བརྗེ་དགོས་རེད་ཞེས། ངེད་ཚོ་གི་ལྕགས་ར་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལ། ང་འགྲོ་རན་ཚ་སྐར་མ་40་རེད་ཚ་བོད་ཉི་མ་ལ། ད་རྒྱུག་འགྲོ་ལ་ཡ། ཁྱེད་རྣམ་པ་ཚང་མ་གཟིམ་ས་བདེ་མོ་ལངས་ཡོད་ཨ་ཡི། ད་དོ་དགོང་ནང་མ་ནང་ལ་མེ་ཉུ་མང་པོ་མེད་ཤོག་མ་ཚི་བོད་ཉི་མ་ལ་ཚོ། ཨ་ན་ལ་གྲོང་འདྲ་གཅིག་པོ་ཨ་ན་ལ་གྲོང་འདྲ་གཅིག་པོ་འགའ་ཡག་མོ་ཞིག་མི་དགོས།